དེ་ཅི་དེ་ནས་འདི་ལ་འབྱར་རྩི་ཡོད་པའི་སྐད་ཆ་རེད། ཕར་ཚུར་འབྱར་རྩི་བཟོ་ནས་དེ་ཀོ་ཤི་དེ་པགས་པ་དང་དེ་མགོ་ནས་མི་ཐོག་ཆུ་ན་ཞིག་ལས་བ་ཅི་ད་དེ་གི་འབྱར་རྩི་བཟོ་ནས་རྒྱ་གར་ལ་དེ་ཅི་ཅི་ད་ང་ཚོ་གནད་འགག་ཆེ་ཤོས་ན་དེ་གཙོ་བོ་དེ་འབྱར་རྩི་དེ་མ་རེད། དེ་ཤིང་སྡོང་ཁོ་རང་གི་འགན་འཁྲི་བཟོ་གི་དེ་ག་ལ་དེ་ནས། རྒྱ་ཤེས་ཤིག་གི་ཚིག་དེ་ང་ཚོ་ཚིག་དེ་དང་འདྲ་བ་ཅིག་ང་ཚོ་གས་མི་ཆོག་རེད། གྲྭ་བ་ནི་དེ་གས་མི་ཆོག་རེད། ཁོ་ཚིག་ཆེ་ཡིན་ཚིག་ཆེན་པོ། ཁྲག་དམར་པོ་ཁྲག་ནང་བཞིན་རེད་དེ་བཞིན་འདུག་གོ། ཨོ་དེ་ནས་ཡོད་ད་དེ། འདི་འབྱར་རྩི་ཆ་ནས་གཅིག་པོ་ཡོད་དོ་དེ་ཁྲག་ནང་བཞིན་དེ་ནས་རེད་མི་ད་སོ་སོ་གི་ལྟ་རྒྱུ་རེད་མ་གཏོགས། ངས་གི་ཡོང་། ཙན་དན་དེ་ཚོ་ནང་བཞིན་ང་རྗེས་དེ་རྗེས་དེ་ནས་མེད་འོ། ཙན་དན་དེ་ཚོ་ལ་ང་རྗེས་ཡས། ཨོ་དེ་འདྲ་རེད། དེ་ཟེར་དུས་ཁར་ང་ཚོ་རྒྱ་གར་ནང་ལ། དེ་ཙན་དན་དཀར་པོ་དེ་སྙིང་རྗེ་བོ་ཞིག་སོ་ད་ང་ཚོ་གི་ཕ་ཤེ། གཟུགས་པོ་ཤེད་ཀ་ས་ཡག་ལ་སོ་པའི་ཤན་པོ་མདའ་རེད། དེ་ནས་ཉི་མ་གཅིག་རྒྱ་གར་ཁུར་ཚར་དུས་དེ་ཡག་པོ་ཞིག་ཆགས་དུས་དེ་ཉི་མ་གཅིག་རྒས་གི་ལ་སོ་ད་དེ་ཡག་པོ་ཞིག་ཆགས་དུས་དེ་མེད་ན་ཡག་གི་རེད་མ་གཏོགས་སང་ཉིན་ང་ཚོ་ལ་རྙོག་དྲ་བཟོ་གི་རེད་ཟེར་ནས། སྦ་ས་ནས་ཕན་ངའི་རྒས་རྣམ་པ་སོ་ཉམས་མྱོང་ཞིག་ཡོད་ར་ཀོ། ཨོ་དེ་ནས་ཅི་རེད་དེ་སྐད་ཆ་དེ་ད་གིན་དང་པོ་དེ། གཅིག་གི་ཡོད་གཅིག་དེ་བཤད་ཡོད་ན་ཅི་བཤད་མེད་ན་དེ་ཡང་ཁ་བཀོད་བཞག་ན་མ་གཏོགས་ང་གི། ཨོ་དེ་སྐད་ཆ་དེ་བཤད་མི་ཤེས་ལོ་ཏོག་ལོག་བཞག་རེད་འདུག་ད་དེ་ངས་ཤིང་སྡོང་གཉིས་ཐོག་ཤོག་ཡ། ཤི་ཤམ་པ་ཟེར་ནས། དེ་ནས། ག་རེ་ཟེར་ན། འོ་དེ་ལ་ཨིན་ཇི་ཡི་གེ་ནང་དེ་ལ་ཤི་ཤམ་ཟེར་ནས་ཁྲི་རིགས་ཟེར་ལ་ཡོད་འདུག་ཤི་ཤམ་ཟེར་ནས། དེ་དེ་སོ་རྒྱ་གར་གི་ཡེ་མ་རོ་ཅིག་སྐད་རེད་འདུག་ཤི་ཤམ་ཟེར་གི་འདུག་ཁོང་ཚོ། ཤི་ཤམ་ཟེར་ཁྲི་རིགས་ཟེར་ནས་དེ་ཨིན་ཇི་སྐད་གི་ཤི་གི་མིང་རོ། འདི་གོང་དེ་ལ་འདི་ནས་སིན་ཤམ་ཟེར་ན་འདྲ་སིན་ཤམ་པ་ཟེར་ན་འདྲ་ཤི་ཤམ་པ་ཟེར་ན་འདྲ། འོ་ད་དེ་ནས་རྒྱ་གར་སྐད་ལེགས་སྦྱར་སྐད་རེད་འདུག་སཾ་སྐྲྀ་ཏ། དེ་ནས་འདི་ལ་ཤི་ཤམ་པ་ཟེར་ནས་དེ། དེ་ལ་ཨ་ཀ་རུ་རེད་ཟེར་ནས་ང་ཚོ་བོད་ཀྱི་མཁས་པ་མང་པོ་གིས་བརྗོད་བཞག་འདུག་ཟེར་དུས་ཨ་ཀ་རུ་ལ་རིགས་འདྲ་མི་འདྲ་ཡོད་དེ་དེ་ག་ལ་འདི་ལ་ཨ་ཀ་རུ་གི་མིང་ཐོགས་སྲིད་གི་རེད་མ་གཏོགས་ནང་བཞིན་ང་ཚོ་ཨ་ཀ་རུ་དེ་དེ་རྩ་བ་ནས་རེད་མི་འདུག་ནང་བཞིན་ཨ་ཀ་རུ་ཟེར་ནས་ཤིང་ཁྲ་པགས་པའི་གོང་ཆེན་པོ་ཞིག་ཡོད་གོ། འོ་ད་དེ་པའི་ཙན་དན་ལས་གོང་ཆེ་སོ་སོ་དེ་ནས་ཡོད་རེད་གོ། འོ་ད་དེ་ནས་རེད་མི་འདུག་དེ་མ་ཡིན་པ་ཐག་ཆོད་འདུག་ད་འདི་ལ་ཁོ་ག་རེ་ཟེར་ན། རྒྱ་གར་ཁོ་རང་ཚོ་ས་ཆ་ལ་འདི་ནས་འདུག་དེ་དེ་དུ་འོ་དེ་ལ་བལྟས་ནས་ཅི་དེ་ཐག་རིང་པོ་ནས་བལྟས་པའི་ཕྱིར་ཧ་གོ་མི་འདུག་འོ་དེ་ལ་པར་དེ་ངས་ཆེན་པོ་བྱས་སོ་ཞོག་ད་དེར་ལྟོས་དང་། ཨ་ཀ་རུ་མ་ཡིན་པ་དེ་ཨ་ཀ་རུ་དེ་དེ་ཤི་ཤ་ཤ་ན་གཞན་པ་ཅིག་ཡོད་རེད་ཀོ་པས། བཟོ་ལྟ་འདི་ནས་མ་རེད། བྱང་ཆུབ་ལྗོན་ཤིང་ནང་བཞིན་གྱི་བཟོ་ལྟ་ཡོད་རེད། ས་ར་མཐོ་ལོག་ལ། སྒོ་ཤེས་དེ་ནང་ཡར་འཛིན་འགྲོ་དེ་ག་ལ། ལག་པ་གཡོན་པ་ཕྱོགས་དེ་ལ་ཨ་ནི། ས་འདི་གི་ཁང་པའི་མགོ་ནས་ཡར་ཡོང་ནས་ད་དེ་ཁང་པ་ལ་སྐྱ་སེང་པོ་འདྲ་ཡོད་རེད། འོ་དེ་ཨ་ཀ་རུ་ཡིན་ས་ཡ། དེ་རེད། འདི་ནང་ཨ་ཀ་རུ་བཞག་གི་མི་འདུག་བ། དེ་ནས་དེ་རེད། དེ་ནས་ད་དེ་གི་ཕ་ཤེས། འགྲེལ་བཤད་དེ་དེ་འདྲ་ས་ཡ་རེད། ད་དེ་གོ་དེ་ལ་ཏ་མ་ལ་དེ་བི་ན། འོ་དེ་ད་ཏ་མ་ལ་ཟེར་དེ་རེད་ད། ཏ་མ་ལ་ཟེར་མཁན་དེ་བོད་ལ་སི་ཏི་བར་ཟེར་གི་འདུག་ཨ། ད་རྒྱ་གར་གི་དེ་ངས་དེ་ལོ་མ་གཉིས་བཞག་ཡོད་མགོ་དེ་ལ་ལོ་མ་གཉིས་སྐམ་པོ་གཉིས་བཞག་འདུག་ཨ། ད་དེ་ང་ཚོ་འབྲས་བཙོ་ཁ་ལག་ཁ་ལག་ག་འདྲ་ཞིག་བཟོ་ན་འདི་ཨ་ནི་ཁ་ལག་ནང་རྒྱག་གི་རེད་མ། ད་དེ་ནང་མ་ཕལ་ཆེར་བྲོ་བ་ཞིག་ཡོད་དེ། འོ་དེ་གི་ལོ་མ་དེ་རེད། ཤིང་དེ་གི་ལོ་མ་དེ་ཏ་མ་ལ་ཟེར་ནས། དེ་ནས་ལེགས་སྦྱར་སྐད་ལ་ཏ་མ་ལ་ཟེར་ནས་དེ་ཟ་གི་འདུག་ཅི་དེ་ལ་ཧིན་དི་སྐད་དེ་ཚོ་ལ་ཨ་ནི་ཧ་ཏྲ་དེ་ཐེག་གི་མི་འདུག་བ། ཏ་མ་ལ། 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 འོ་དེ་ནས་ནས་ཅི་འདུག་དེ་ནས་རེད། དེ་བཟོ་དེ་ག་ད་འདི་ནི་གཙོ་བོ་དེ། དེ་གོང་དེ་དེའོ་འགན་འཁྲི་བཟོ་ཆོག་གི་འདུག་ད་དེ་ལ། དེའོ། ག་ས་ཤི་ཤམ་པ་ཟེར་མཁན་དེའོ་ཁོ་ཤི་ཤམ་ཟེར་མཁན་ད་ཤི་ཤམ་པ་དེ་གི་འགན་འཁྲི་བཟོ་བ་ལ་དོགས་པ་མི་འདུག་དེ་ནས་འདི་ལ་ཁྱད་པར་དེ་འདི་ངས་རིགས་མང་པོ་ཞིག་འདུག་དེ་འདི་པར་ཡག་པ་ཞིག་ཚིག་བཙལ་ནས་འདི་ནང་ཕར་བཞག་བཞག་ཡིན། འདི་གི་འགན་འཁྲི་བཀའ་ཚིག་པ་པ་འགན་འཁྲི་བཟོ་ཟེར་ཡིན་དེ་དེ་ག་ལ་འགན་འཁྲི་བཟོ་ན་ཤིང་སྡོང་འདི་ནས་འདུག་ཟེར་ནས་དེ་གི་ཆེད་དུ་ལ་ཕར་འགན་འཁྲི་བཟོ་ཟེར་ལི་སོ་སོ་དེ་ནས་འདུག་འོ་དེ་བཞག་བཞག་ཡིན། དེ་ལོ་མ་དེ་ད་ང་ཚོ་ཁ་ལག་ནང་ནང་གཅིག་གི་སེ་ར་དགོན་པ་ལ་སོགས་པ་གདན་ས་ས་ལ་སོགས་པ་དེ་ཚོ་ལ་ཡོད་དེ་ངས་དེ་ཚོ་ཧ་གོ་རེད། དེ་ཁ་ལག་ནང་དེ་བླུགས་རེད། འོ་འདི་རེད། དེ་གཅིག་ད་དེ་གི་ཕ་ཤེས་འདྲི་ས་རེད་དེ། འགན་འཁྲི་བཟོ་བ་ལ་དེ་ཡག་པོ་འདུག་ཤིང་དེ་ཡག་པོ་འདུག་ཟེར་དེ་ཡིན། དེ་ནས་ད་ཨམ་རེད། འོ་དེ་འོ་པ་གཉིས་བཞག་བཞག་ཡིན། པ་ པ་གཉིས་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར། ཕར་ཐག་རིང་མོ་དེ་ཤིང་སྡོང་ཨ་མ་དེ་ཞེ་དྲག་དེ་ནས་ནི་ཧ་གོ་ཐུབ་མི་འདུག་ད་ཤིང་ཏོག་དེ་གཅིག་བཞག་ཡོད་དུས་ག་ལ་ཤིང་ཏོག་དེ་ཕ་གི་དེ་ག་རེད། བཟོ་ལྟ་དང་དེ་ག་རུ་རེད། མགོ་ལ་གཅིག་ལོ་མ་ན་དམར་པོ་ན་སྔོན་པོ་ན་དེ་ཚོ་དེ་ག་རུ་རེད། ཤིང་ཏོག་ཨ་མ་ཟེར་ཡིན་དེ་ད་འདི་རེད། ཨམ་ཨམ་ནི་ཟེར་དེ་རེད་ཀོ། ང་ཚོ་ཨ་མ་ཟེར་ནས་མི་ཨ་མའི་འདྲ་ཞིག་མ་མ་ལ་སྨན་པ་ཏུ་ན་མི་ལ་མ་མ་འདྲ། མ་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 པ་ནི་མི་ལ་ནི་སྨན་པ་འདྲ་ནོ་ཅེས་བྱ་བ་འདྲ་ཏོ་མཛད་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ཡོད་དེ་ཞིག་དེ། ཨོ་དེ་རེད། དེ་རེད། རྒྱ་གར་གྱི་སྐད་ལེགས་སྦྱར་སྐད་ལ་འོང་དེ་ལ་ཧ་སྒྲ་མེད་ཐལ་ཡོད་ད། དེ་རེད། ཨརམ། ཨམ་རི། ཨམ་ར། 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 ཨོ་དེ་ནས་ལྷག་དེ་བ་ཨམ་ར། ཨམ་ར། ཨམ་ར། ཨིན་ཇི་གི་དེ་ཚོ་རྒྱ་གར་ལ་ཨིན་ཇི་སྐད་དེ་ཤུགས་ཆེན་པོ་དེ་ཚོ་བཏང་ནས་ཡང་ཨམ་ཟེར་གི་རེད། དེ་ནས་མོང་གོ་ཟེར་དེ་ནས་ད་ཨིན་ཇི་སྐད་རེད་ད་དེ། ཨོ་དེ་རེད། ད་དེ་གི་ཕལ་ཆེར་ཤི་ད་ཤི་འདི་གི་ཤིང་སྡོང་ཨ་མ་དེ་གོ་ད་འགན་འཁྲི་བཟོ་བ་ལ་རྣམ་རྟོག་མི་འདུག་ཤིང་འབྲས་བུ་ཅན། དེ་ནས་ཤིང་སྐད་གྲགས་ཆེན་པོ་རེད། ཡག་པོ་འདུག་ད་སེམས་ཅན་གྱི་ལན་ཞིག་བསམ་གྱིས་མི་ཁྱབ་པ་གི་ཀླད་པ་འདྲ་བོ་ཞིག་འདུག་ཨོ་དེ་རེད། ད་དེ་གོ་དེ་ལ་སྟ་རི་ཟེར་ན་འདྲ། སྟ་བུ་ཟེར་ན་འདྲ། ཨོ་དེ་ནས་རྒྱ་གར་གྱི་ནང་དེ་ནས་གཞན་པ་ཅིག་ལབ་རེད་དེ་ལ། དེ་ནས་ཨ་མུལ་ཝད་ཤ། ཨ་མུལ་ཝད་ཤ། ཡིན་ན་ད་ངས་པར་ཅིག་ཕར་གཏོང་། ཨོ་ད་དེ་རེད། ད་དེ་སྟ་བུ་ཟེར་ན་འདྲ། སྟ་རི་ཟེར་ན་འདྲ། བོད་པ་གི་དེ་ཟེར་དེ་རེད། བོད་སྐད་རེད་དེ་འདུག་རྒྱ་གར་སྐད་ལ་དེ་ལ་ཨམ་ལ། ཨམ་ལ་ཝད་ཤ། ཨམ་ལ་ཝད་ཤ། ཨོ་དེ་ནས་ཟེར་གི་འདུག་ད་དེ་རེད། བོད་པ་གི་ནི་འདི་སྟ་བུ་ཟེར་མཁན་དེ་བླ་གི་བླ་ཐོག་སོ་ད་ནས་བཞག་བཞག་འདུག་དེ། དེ་རེད། དེ་རྒྱ་གར་ལ་ནི་འདི་རེད། ད་བླ་གི་བླ་ཐོག་ན་ཅི་མི་འདུག་འོ་དེ་དེ་ཤི་དེ་ངས་རྐང་ཚོ་འབྲས་བུ་དེ་གཅིག་བཞག་ནས་མ་ཤིང་ཏོག་དེ་མ། དེ་ཚོ་དེ་ག་འགན་འཁྲི་བཟོ་ཟེར་ལི་ཡི་སོ་སོ་རེད་འདུག་ད་བོད་ལ་བཤད་དེ་ཀྱི་དེ། མིང་གི་རྣམ་གྲངས་གཞན་དག་ཞིག་ཏུ་ནོར་སོང་མེད་འགྲོ་དྲན་ང་དོགས་པ་ཡིན། དེ་ནས་དེ་བླ་ཐོག་ན་ཡོད་དེ་ངས་དེ་ཡང་དེ་ཚེ་འབྲས་བུ་དེ་རིང་པོ་ན་ཡོད་དེ་ངས་དེ་ནས་འོང་འདུག་ཨ། བོད་པ་གི་དེ་ནས་བཞག་ཡོད་རེད་ཁོ། ག་རེ་ཁ་ཅིག་ཅིག་ནང་དྲ་ཐོག་འདྲ་ངས་ཅིག་མཇལ་སོང་། མཚོ་སྔོན་ཞིང་ཆེན་ཡིན་ན་ག་རེ་ན། ཅིག་བོད་ལྗོངས་ཀྱི་ཁ་ཤས་ཤིག་ཅིག་ཡིན་ན་ག་རེ་མ་ཅིག་ད་དེ་དག་དྲ་ཐོག་ཅིག་ལ་བཞག་བཞག་འདུག་དེ་ཏག་ཏག་དེ་ཨེ་ཡོད་མེད་དེ་གི་ད་འགན་འཁྲི་བཟོ་ཟེར་ན་ཅི་ཨེ་ཡོད། དྲན་སོང་། ད་ཁོང་ཚོ་ཅིག་ཅིག་ན་འབྲས་བུ་གཅིག་པོ་དེ་བསྟན་ཡིན་རེད། ཤིང་ཏོག་བསྟན་མེད་ཡིན་རོ། དེ་དོགས་པ་ན་ཞིག་བ། ཨོ་དེ་རེད། དེ་ལ་རྒྱ་གར་ལ་དེ་དོགས་པ་གང་ཡོད་མ་རེད། ཨ་མ་ལ་བྷེ་ཏི་ཤེ་ཟེར། ཨ་མ་ལ། ཨམ་ལ། ཨམ་ལ་ཝེ་ཏི་ཤ། ཨོ་དེ་རེད། དེ་རྒྱ་གར་སྐད་ལ་ད་ག་རོ་དེ་ལབ་འདུག་དེ་རེད། ཡ་དེ་ནས་ད་དེ་གོ་དེ་ལ་ཤེར་ར། ཨོ་ད་ཤེར་ར་དེ་དེ་རེད་ད། ཤེར་ར་ཟེར་ང་ཚོ་སྨན་ཤེར་ར་གི་ཤིང་ཏོག་དེ་ངས་གོང་དུ་བཞག་ཡོད། ད་ཅི་དེ་ཐག་རིང་པོ་རྒྱག་རེད་གསལ་པོ་འདྲ་ཞིག་མི་འདུག་ཤིང་ཏོག་དེ་ཡི་ར་བཅུད་དེ་ཚོ་པ་དཔེ་ཤེས་མོ་ཞིབ་ཀྱི་རག་གོ། འདི་རེད། འདི་རྒྱ་གར་གི་ཨ་མ་ལ་ཀི་ཟེར་གི་འདུག་ཨ་མ་ལ་ཀི། ཨ་མ་ལ་ཀི། ག་ལེ་བཟོ་འདས་ན་ཨ་མ་ལ་ཀི་རེད་འདུག་ཨ་མ་ལ་ཀི། དེ་འདྲ་བ་ཤེ་ར་ར་རེད། ཤེ་ར་ར། འདི་གི་ཤིང་ཏོག་དེའོ་ད་ཕ་ཤེ་སྣང་དག་མི་འདུག་སོ་སོ་འདུག་ཨ་ར་ར་དོ་ཤེ་ར་ར་དེ་དེ་འཇོག་ཡོང་ཁྱི་ལུས་ཨ་ནེ་གི་མ་དེ་ནང་མ་འདུག་ན་དྲན་སོང་། ང་དེ་དེ་འཇོག་གི་བྱེད་འགྲོ་དེ་ག་ལ། ལམ་ཁ་དེ་ལ་ཕར་ཚུར་ཁོང་ཚོ་ལ་ལག་ཏུ་ལྟ་སི་སོ་ཚུར་འགྲོ་དེ་ག་ཁོང་ཚོ་ག་ལག་སོང་དེ་འདི་རེད་ཟེར་ནས། ད་དེ་དེ་གོ་དེ་ལ་ད་14་པ་ཟེར་ན་འདྲ། ངས་ཤིང་ཏོག་གོ་དེ་གྲངས་ཀ་དེ་ཚོ་ལ་ཅི་རེད་མ་སོང་དེ་ད་འདྲ་ཅི་རེད། ད་ཤིང་མྱ་ངན་མེད་ཟེར་ན་འདྲ། ཤིང་14་པ་དེ་ཤིང་མྱ་ངན་མེད་མ་རེད་ཁོ། ཤིང་ས་ལ་རེད་འདུག་ཀེ་ས་ར་རེད་འདུག་སོ་སོ་ཅི་འདུག་དེ་ཡིན་ན་ཐག་ཆད་མ་སོང་། དེ་ནི་ངས་གི་བཞག་མེད། པ་དེ་འདུག་ངས་གི་དམིགས་བསལ་གི་ཅིག་དོ་སྣང་བྲལ་སོང་། ཨོ་དེ་རེད། དེ་ལ་ཡི་གེ་སྦྱར་ནས་ངས་ཅིག་བྱས་ན་ངས་རྗེས་མ་དེ་བཞག་ཡོང་། འདི་མེད་འགྲོ་དྲན་གི་འདུག་འདི་ལ་ཀེ་ས་ར་ཟེར་ནས་ས་ལའོ་ཟེར་གི་རེད། ཤིང་ས་ལའི་ས་ལའི་ཤིང་ས་ལ་ཆེན་པོ་བཏགས་པ་ཚོ་རྒྱ་རིགས་མཐོ་ཞིང་ཤིང་ས་ལ་ཆེན་པོ་བཏགས་པ་ཟེར་ཡི་དེ་བ་ད་དེ་རེད། དེ་འདྲ་རེད་ཟེར་ལབ་འདུག་ཡང་ཝཱ་ར་ཎ་སི་ལ་ས་ལ་ཞིག་རེད། དེ་ལ་ནི་ཆུ་བཀོག་མེ་ཏོག་ནང་དེ་ནི་ཆུ་བཀོག་མི་འདུག་ཤིང་ཤ་ཤ་ན་རིང་པོ་ཞིག་བཀོག་འོ་དེ་ནས་འདུག་ཁོང་ཚོ་དེ་ཤིང་ས་ལ་དེ་རེད་ཟེར། དེའི་ཚུར་ཕྱོགས་དེ་ལ་ཤིང་སྡོང་ཆེན་པོ་ཞིག་ཡོད་རེད། དེ་ཨུ་ཏུ་བ་ར་གི་ཤིང་དེ་ནས་ཤིང་སྡོང་ཆེན་པོ་གཉིས་ཡོད་རེད། མ་ང་པར་ཡོད་དེ་དེ་གཞུག་གུ་དེ་ཨའི་པེ་ཌི་ཟེར་ན་འདྲ་འདི་གི་ཁ་པར་ལ་ཆེ་བ་དེ་ལ་བཤད་འགྲོ་ནས་བརླགས་སོང་ཨ། སྔ་མ་ང་2015ཡིན་ན་དེ་ནས་ཅིག་ལ་2012ལ་ཝཱ་ར་ཎ་སི་ལ་རི་སྐྱེས་རྐང་འཛིན་པ་དེ་ཚོ་ཟ་ཞོར་གྱི་སྐབས་ལ་ངས་གི་དེ་ཚོ་ཚང་མ་པར་རྒྱག་ཡོད། ཅིག་ཅིག་ད་གློག་ཀླད་ནང་ཡོད་ས་ཡོད་སོ་སོ་ཡོད། ད་དེ་ང་དེ་གློག་ཀླད་ལྟ་རྒྱུ་མ་བྱུང་། འོ་དེ་ལ་ཏི་ཏི་ས་ར་ཟེར་ཡས་དེ། ང་ཚོ་གི་ཀི་ནི་ས་ར་ན་ཅིག་ཅིག་བྲིས་བཞག་འདུག་བོད་ཀྱི་ཉམས་ཞིབ་བཟོ་མཁན་དེ་ཚོ་གི་དེ་ནང་དུ། དགེ་འདུན་མདོ་ཁོ་རང་ནང་ལ་ཏི་ཏི་ས་ར་ཟེར་ལ་འདུག་ཏི་ཏི་ཟེར་མཁན་དེ་ད་ཡུལ་མི་རང་གི་སྐད་ནང་དེ་ནས་འགྲིག་གི་མེད་འགྲོ་དྲན་ནས་ཏི་ཏི་ས་ར་ཟེར་དེ་ཀེ་ས་ར་ཟེར་འགྲོ་བ་དང་། ད་དེ་འདྲ་བ་དེ་ཤིང་སྡོང་འདི་ལ་ཀེ་ས་ར་ཟེར་མཁན་དེ་འདི་ཟེར་གི་འདུག་འབྲས་བུ་ཡོད་དེ་མེ་ཏོག་སྙིང་རྗེ་བོ་ཞིག་འདུག་ས་ལ་ཟེར་ལ་དེ་ཁོ་རང་ཚོ་རྒྱག་ཡོད་དེ་ག་ལ་དེ་ཐལ་ཡོང་འདུག་དེ་ནས་རེད། ཨ་ཡེ་མེད་ཅི་མ་ཤེས་ཡིན་ན་ངས་འདི་མ་ཉན་མ་ཤུ་ཟེར་ལ་ཐག་ཆད་པ་ཞིག་ཁོ་འདི་རེད་ཟེར་གྱི་ཅི་ཐག་ཆད་མ་ཐག་ཡིན་ཙང་། ངས་དྲན་གི་འདུག་ཟེར་ཙག་ཅིག་གི་འགྲིག་གི་མ་རེད། ཡིན་ན་དྲན་གྱི་དེ་ལ་ཡོད་ཁོ་ཁུ་ལུ་ན་དེ་འདི་ཡེ་ཟེར་དེ་ཧུ་དེ་པ་དེ་མི་སེར་གཏོང་ཆོག་ཡེ། དེ་རེད། ད་ནས་ད་ཤིང་15པ་དེ་ཨ་ཤོ་ཀ་ཟེར་ན་འདྲ། དེ་རེད། ཨ་ཤོ་ཀ་ཟེར་ན་ཨ་ཤོ་ཁ། ཨ་ཤོ་ཁ་ཀ་ཀ་ཧ་ཟེར་གི་འདུག་ཧིན་དི་དེ་ཚོ་ཨ་ཤོ་ཀ་ཟེར་དེ་ག་འགྲོ་བཞག་འདུག་ཁོ་ལེགས་སྦྱར་ལ་ཧ་ཏྲ་ཐལ་གི་འདུག་དེ་ཚོ་ལ། འོ་ད་དེ་ལ་རིགས་གཉིས་ཡོད་རེད། རིགས་གཉིས་དེ་པར་གཉིས་དེ་དེར་དེ་གཏོགས་ཡོད། མེ་ཏོག་མྱ་ངན་མེད་ཟེར་དེ་ད་བུད་མེད་མཛེས་མ་གི་དེ་ནི་ད་ཆུང་དུས་ཁ་འདིར་བཏགས་རེད་བཤད་བཤད་རེད་སྐད་ཆ་བཤད་དེ་ད་དེ་ཤིང་མྱ་ངན་མེད་ཟེར་དེ་གཅིག་མེ་ཏོག་དེ་ཡས་དེ་ས་འདས་རེད། དེ་མེ་ཏོག་དེ་གོང་དེ་མི་སེར་གྱི་གཅིག་ཏོ་ཆེན་པོ་དེ། འོ་དེ། དེ་ནས་འོ་རྒྱ་གར་སྐད་ཡོད་དེ་འུ་མ་འུ་མ་མི་དེ་དེ་ནས་འུ་དུ་མ་རེད་གོ་ན་དེ་དེ་དག་ཆེན་པོ་རེད། ཝཱ་ར་ཎ་སི་ལ་དེ་ཡོད་རེད་དེ། རྒྱ་ར་ནང་དེ་ཡོད་རེད། དེ་ཝཱ་ར་ཎ་སི་རྒྱ་ར་ནང་དེ་མ་རེད་གོ། ངས་འདི་དེ་ག་ཟེ་གཞན་པ་ནས་ལས་ཡིན། ད་ང་ཚོ་སེ་ར་དགོན་པའི་གི་བླ་ཤི་གི་ལྕགས་རི་ཐ་རི་ཐ་ལ་ཤིང་མྱ་ངན་མེད་དེ། ད་དེ་མྱ་ངན་མེད་རེད་ཟེར་ནས་འདས་ཟེར་དེ་རེད། ཤིང་མྱ་ངན་མེད། ད་གཞན་པ་དེ་ཚོ་ཅིག་འགན་འཁྲི་བཟོ་ཟེར་ན་དེ་འགན་འཁྲི་བཟོ་ཟེར་དངོས་གནས་འདི་གི་ཡག་པོ་འདུག་སོ་སོ་འདི་ཤིང་དེ་ཡང་ག་ཚང་མ་མ་གོ་དེ། ཤིང་ཁ་ཤས་དེ་མགོ་མཇུག་ལོག་བཏགས་བྱུང་ནས་བཤད་ཀྱི་འདུག་ག་ལ་འདི་ནས་བཟོ་བཤད་ཀྱི་འདུག་ཟེར་ལབ་བསྡད་འདུག་ད་འདི་ཤིང་དེ་ནི་ད་མགོ་མཇུག་ན་ཅོག་ཅོག་ལོག་ན་ཡང་ག་དེ་ཚོ་ཁྱད་མཚར་ཡོད་རེད་གོ། ཨོ་དེ་ནི་ཁྱད་མཚར་ཞེ་པོ་ཅིག་ཡོད་དེ་རེད་གོ། ད་འདི་ལ་འདི་གཉིས་གོ་རུ་ཅིག་རེད་དེ་འདུག་ད་འདི་གཉིས་ནང་ལ་ངས་གི་གཅིག་འདི་ཕ་ཨོ་དེ་ཡང་རིང་པོ་འདྲ་ཞིག་འདུག་བ་འདི། སེ་ར་དགོན་པ་ནང་ལོགས་ལ་འདི་ཞེ་པོ་ཡོད་རེད། ལྷོ་ཕྱོགས་རྒྱ་གར་ལྷོ་ཕྱོགས་ལ་ཤིང་སྡོང་རྒྱ་གར་ལྷོ་ཕྱོགས་དེ་ལ་མེ་ཏོག་དང་ཤིང་སྡོང་དང་འབྲས་བུ་དང་ཧ་ལས་པ་རེད་ད། རྒྱ་གར་ལྷོ་ཕྱོགས་དེ་དངོས་གནས་དྲང་གནས་ཀྱི་དཔེ་ས་གཤིན་པོ་རེད། ཁྱད་པར་དུ་སེ་ར་དགོན་པ་ཡ་ཡི་དེ་ཚོ་དེ་ཚ་བ་ཧ་ཅང་ཆེན་པོ་མ་ཡིན་ངེས། དེ་ནས་དུས་གྲང་དེ་ཙམ་མེད་པ། མེ་ཀོ་རི་དེ་ཚོ་དང་མི་འདྲ་བ། དེ་ནས་གནམ་གཤིས་ཡག་པོ་འདྲ་ཞིག་དེ་ནས་ས་སྐྱིད་པོ་འདྲ་ཡོད་རེད་གོ། ད་བེ་ལོ་དེ་ད་ཡོད་ན་ཤི་ཆུ་འདྲ་བརྩི་བསྡད་ཀྱི་འདུག་རྒྱལ་ས་དེ་ཚོ་ནང་ལོགས་ནས་ད་ཚད་མཐོ་བ་དེ་ལྷོ་ཕྱོགས་ཚད་མཐོ་ཤོས། རྒྱ་གར་ལྷོ་ཕྱོགས་པ་ཅོ་ཅོ་རེད། རྒྱ་གར་ཤར་ཕྱོགས་པ་དེ་ཚོ་ད་ཅི་དེ་ལྷོ་ཕྱོགས་ཞེ་དྲག་ཡོད་ལ་མ། ད་མི་རེ་གཉིས་དུ་ས་ག་བ་ཡིན་ན་ཡོད་རེད་བ། ཡིན་ན་ཤེས་ཡོན་ཆ་ནས་ལ་དེ་ནས་ཅི་ཡོད་ལ་མ་ད། དེ་རེད། རྒྱ་གར་ལྷོ་ཕྱོགས་དེ་ཚོ་ལ་དེ་ནས་སྔོན་མ་ནས་རིག་གཞུང་གི་ལྟེ་གནས་དང་དཔེ་མི་སྲིད་པ། དེ་ནས་ཚན་རིག་པ་དེ་ནས་སངས་རྒྱས་ཞབས་ཞུའི་སྐབས་ལ་དེ་ནས་ཤིང་གི་གནམ་གྲུ་བཟོ་ཐུབ་མཁན། ཤིང་གི་དེ་ནས་མོ་ཊ་ནང་བཞིན་བཟོ་ཐུབ་མཁན་དེ་འདྲ་ཕར་འགྲོ་མཁན། དེ་ནས་འཁོར་ལོ་གི་པ་འཁོར་འགྲོ་མཁན་དེ་ནས་བཟོ་གི་འདུག་ནམ་མཁའ་ཕར་འགྲོ་མཁན་དེ་ནས་བཟོ་ཤེས་མཁན་དེ་ནས་ཡོད་རེད། དེ་ནས་རེད། ལེགས་སྦྱར་དེ་ཚོ་རྒྱ་གར་ལྷོ་ཕྱོགས་པ་ཁོ་རང་ཚོ་ངོ་མ་ང་ཐུག་མྱོང་། དེ་ཚོ་དེ་ག་ལ་ལེགས་སྦྱར་ཀློག་སྟངས་དེ་ཁོང་ཚོ་དེ་ཡག་ཟེར་ནས་དཔེ་སྤོབས་པ་འདྲ་ཅིག་ཡོད་རེད། དངོས་གནས་རེད། དེ་ནས་ང་ཚོ་དགེ་སློང་གི་དེ་སྔའི་དེ་ཚོ་ནང་ལ་ལབ་འདུག་ཨ། རྒྱ་གར་ཤར་ཕྱོགས་པ་དེ་ཚོ་གི་དེ་ནས་ཅ་ཆ་ཅ་ཇ་ཉ་ཟེར་གི་རེད་ཟེར། རྒྱ་གར་ལྷོ་ཕྱོགས་པ་དེ་ཚོ་གི་ཙ་ཚ་ཛ་ཛ་ཉ་ཟེར་གི་རེད་ཟེར་ནས། ཨོ་དེ་ཙ་འདྲ་དང་ཚ་འདྲ་ཡས་དེ་ནས་དེ་ཚོ་དེ་རྒྱ་གར་ཤར་ལྷོ་གི་བྱས་པ་དེ་ནས་ཡོད་རེད། ད་ཤར་ཕྱོགས་པ་དེ་ཚོ་དང་རྒྱ་གར་དབུས་ཟེར་ན་འདྲ་ཝཱ་ར་ཎ་སི་དེ་ཚོ་མུ་སྟེགས་ནང་བཞིན་ཆགས་ནས་དེ་ཚོ་ལེགས་སྦྱར་དེ་ནས་དེ་ཚོ་གི་མུ་སྟེགས་ནང་བཞིན་བསྡད་གི་རེད་མ་གཏོགས་རྒྱ་གར་ལྷོ་ཕྱོགས་ནང་བཞིན་བསྡད་གི་མ་རེད། དེའུ་ད་དེ་ཞོར་ལ་ཕར་ཞུས་བཞག་ཡིན། ཨོ་ཤིང་མྱ་ངན་མེད་ཟེར་ན་འདྲ། འདི་གཉིས་ཀ་ལ་ཤིང་མྱ་ངན་མེད་ཟེར་གི་འདུག་མིང་གཅིག་པ་གཅིག་རྐྱང་འདུག་ཁོང་གཉིས་ལ། ཨོ་རྒྱ་གར་ལ་ཤིང་སྡོང་ཤིང་རིགས་ལ་རིགས་མདོག་མི་འདྲ་བ་དེ་ནས་མང་པོ་ཞིག་འདུག་ཨ། དེ་གི་ད་ཤིང་15་སྐོར་དེ་ར་སྤྲད་ནས་ད་དེ་ནང་གཅིག་14པ་དེ། དེ་ནས་ངོས་ཟིན་མི་ཐུབ་ནས་ད་ལྟ་ལྷག་དེ་རེད། པར་གྱི་དེ་བར་གཏོང་བཞག་ཡོད། འདི་རེད་ཟེར་ཡ་དེ་ནས་འདུག་དེ་ཡིན་ན་ད་དེ། ཀེ་ས་ར་ཟེར་མ་ཚོ་ཏི་ཏི་ས་ར་ཟེར་གི་མི་འདུག་ཏི་ཏི་ས་ར་ཟེར་མཁན་རྩ་བ་ཉིད་ནས་མི་འདུག་དེ་ནས་རག་གི་མི་འདུག་ད་ཏི་ཏི་ས་ར་ཟེར་མཁན་ཅིག་བྱས་ན་ཡང་། ངས་ངོ་ཤེས་པ་ཅིག་ལ་ཕར་དྲིས་པ་ཡིན། ཁོས་གི་དེ་འདི་པཱ་ལིའི་སྐད་འདྲ་ཞིག་མེད་འགྲོ་དོགས་པ་འདུག་ཟེར་གི་འདུག་དེ་ཚོ་དེ་ག་དེ་རྗེས་མ་རྣམ་པ་ཚོ་གི་ངས་གི་ཤིག་16་གི་ནང་ལོགས་ནས་ལ་ངས་སུན་མ་དེ་བཞིན་དེ་ཡས་དེ་རྣམ་པ་ཚོ་ཁ་སྐོང་རོགས་གྱིས་ཟེར་ཞིག་གི། ཁ་སྐོང་ཞིག་གི་རྒྱུ་ཆ་ར་ཅིག་དེ་ཕུལ་ཆོག་ཡས། དེ་ད་དེ་ལ་མེ་ཏོག་སྙིང་རྗེ་བོ་ཡས་དེ་ས་དེ། ད་དུས་དེ་དུ་རྟགས་ཅིག་དེ་པར་གཞན་པ་ཅིག་ཕུལ་ན། ཏི་ཏི་ས་ར། དེ་ནི་ཉམས་མི་བདེ་བ། འོ་ཡ་ད། ཤིག་16་པ་དེ་ཤིག་16་པ་དེ་ད་འོ་མ་ཟེར་ཟེར་ན་འདྲ། འོ་ད་ང་ཚོ་སི་ཏི་ཟེར་ན་འདྲ། འོ་མ་ཟེར་ཟེར་ན་འདྲ། དེ་རེད། རྒྱ་གར་ནི་དེ་ལ་ཁ་དི་ར་ཟེར་གི་འདུག་ཁ་དི་ར་ཧ་ཟེར་ནས། ཁ་དི་ར་ཧ་ཟེར་ན་ལེགས་སྦྱར་སྐད་འགྲོ་གི་འདུག་ཧ་ཏྲ་ན་དེ་ཐད་གི་རེད། འོ་དེ་རེད། ད་དེ་ཐག་རིང་པོ་ནས་སྦྱར་ནས་ཁོ་རང་ཚོ་དེ་ཚུར་ཐད་གི་རེད། འདི་ཁ་དི་ར་རྒྱག་ཡོད་དེ། ཚུར་ཆེ་བ་དེ་ཚུར་ཆེ་ཤོས་དེ་ཧིན་དི་ཡི་གེ་ཆེན་པོ་ཞིག་ནག་པོ་རྒྱག་ཡོད་དེ། ཤིག་གཅིག་གཅིག་མ་ཡ་གང་དེ་ལ། ཤིག་ཡིན་དེ་ག་ཉི་སྟོན་ནང་བཞིན་ཆགས་འདུག་འོ་དེ་ས་ཡག་འདུག་མི་འདུག་རྩ་བ་མི་འདུག་ཟེར་མི་འདུག་འོ་དེ་རེད། དེ་རེད། ད་ཨ་ནི་འདི་ལ་རིགས་ཁ་ཤས་ཤིག་འདུག་གལ་སྲིད་འདི་ཡིན་ན། དེ་ནས་དེ་ཁོ། ང་ཚོ་མེ་ཏོག་ཙམ་པ་ཀ་ནང་བཞིན་གྱི་ཁྱད་མཚར་ཞིག་འདུག་ཨ་ཁོ། དེ་ལོ་མ་དེ་ཚོ་བལྟས་ཏེ་འདི་གཉིས་གཅིག་པ་རེད། དེ་སུ་ལ་བཞག་ཞིག་པ་གཉིས་དེ་གཅིག་པ་རེད། དེ་ཁ་དི་ར་ཟེར་གྱི་འདུག་དེ། དེ་ནས་བྷི་ལེག་དེ་ནས་ཁེ་ཆོ་ཁེ་ཆོ་ཟེར་སེ་ཆོ་ཟེར་ག་རེ་ཟེར་ན། དེ་མི་གི་རྣམ་གྲངས། འོ་དེ་ནས་མི་དེ་ཚོ་ག་རེ་རྒྱག་ན་དེ་ཚོ་རིགས་མི་འདྲ་བ་ཁ་ཤས་ཐོན་ཡོང་འདུག་མི་གཅིག་པ་རེད་འདུག་འོ་དེ་ནས་རེད། དེ་ནས་བཟོ་འདི་ག་ལ་འདི་ཤི་དེ། ཡང་ཅིག་འགན་འཁྲི་བཟོ་ན་འདི་ག་རེ་ཡིན་ན་འདི་ཚོ་དེ་གཅིག་པ་ཡིན་ངས་ཧ་གོ་མ་སོང་། གཅིག་དེ་ཐག་རིང་པོ་ཅིག་གཅིག་དེ་འཁྲིས་ལ་རྒྱག་འདི་ནི་ཡིན་ན་ཅི་ཤེས། འོ་ཐག་རིང་པོ་ནས་བཞག་ཅིག་དེ་ད་དེ་རྒྱ་གར་གི་ཚད་མཐོ་བ་དེ་ཚོ་དྲ་ཐོག་བཞག་ཅིག་འོ་མ་དེ་རེད། ངས་གི་དེ་གསར་པ་གཉིས་བཞག་ཡིན་དེ་ཁ་དི་ར་ཟེར་དེ། འོ་དེ་རེད། དེ་ཐག་རིང་པོ་ན་རྒྱག་བཞག་འདུག་རྒྱ་གར་ཁོ་རང་ཡི་གེ་རྒྱག་བཞག་འདུག་འོ་དེ་དེ་རེད། དེ་ནས་ཅི་རེད། དེ་ནས་ཐམས་ཅད་དང་པོ་བཤད་པ་ནང་བཞིན་གོ། དེ་ནས་སངྒ་ཨ་ཙརྱ་དཔལ་ལྡན་རིག་བྱེད་ཀྱིས་མཛད་པའི་གོ་བྱ་བ་བསྡུས་པ་ནང་ཡོད་དེ་ཡོད་དེ། ད་དེ་སོ་སྐྱེ་དེ་ཚོ་གལ་ཆེན་པོ་འདྲ་ཞིག་དེའི་ནང་ལོགས་དེ་ལ་འགན་འཁྲི་བཟོ་སའི་གི་རྒྱུ་ཆ་འདྲ་བོ་དེ་ལྔ་ལྷག་པོ་ཡོད་རེད། ག་རེ་བཟོ་རེད་ཟེར་ན། ག་རེ་ཟེར་ན། དེའི་ཡན་ལག་རྣམ་པ་བཞི་ཡིས་རྣམ་པར་དག་པས་ཟེར། ཨ་ནི། འགན་འཁྲི་རྣམ་པ་བཞི་གོ་ཟེར་ལ། འགན་འཁྲི་རྣམ་པ་བཞི་ཟེར། ད་འགན་འཁྲི་རྣམ་པ་བཞི་ཟེར་ལ་ཡིན་མ་ཟེར། འགན་འཁྲི་བཞི་དེ་ཤེས་བཞི་དེ་སྐད་ཆ་བཤད་ཡ་མི་འདུག་དེ་གཅིག་བྱས་ད་དེ་སློབ་དཔོན་ཨ་བ་དྷུ་ཏི་གི་ཟེར་གྱི་གི་གྲུབ་མཐའ་སྨྲ་བ་བཞི་དེ་གི་ག་ས་དེ་སྡེ་པ་བཞི་དེ་གི་འགན་འཁྲི་རྣམ་པ་བཞི་ཟེར་མིན་འགྲོ་དྲན་དོགས་པ་ཡོད་རེད། ད་འདིའི་ནང་ལོགས་ལ་ཤ་རི་ཟེར་མཁན་ཅིག་ཀ་ཤ་རི་ཀ་ཤ་རི་ཟེར་མཁན་དེ་ཤི་དེ་ཧ་གོ་མ་སོང་། དེ་ནེ་འགྲོ་ད་ཧ་གོ་རེད། ནེ་འགྲོ་ད་དེ་མ་བ་ར་ན་ཅོ་ཅོ་བྱས་ཏེ་སེ་ར་དགོན་པའི་གཡས་གཡོན་དེ་ཚོ་དཔེ་མེད་ཡོད་རེད་ཁོ། དེ་ནས་གྲོང་ཁྱེར་སེར་སྐྱ་ལ་འདི་ཞི་བའི་ཞིང་དང་སོ་སྐྱེ་བཞུགས་ས་དེ་ནེ་འགྲོ་ད་ཚ་ཟེར་རེད། འོ་ཤི་ནེ་འགྲོ་ད་ཟེར་མཁན་དེ་ད་དཔེ་ཆི་ཤི་ཁ་པ་སོ་སྐྱེ་སྐུ་གཟུགས་ལ་དཔེ་བཞག་དེ་བཞག་དེ་ནས་ཀ་ལི་ཁ་ཏ་ལ་ཤི་དོ་ཅི་རེད། ད་དེ་ནི་མི་སྟོང་ཕྲག་ཕ་ཤི་ད་ཕ་རྒྱ་ས་ཕ་ཤི་བྱུང་རེད། དེ་ནས་ཧུ་རྒྱ་རེད། དེ་ནས་བཤད་ལ་ཤི་གོ། འོ་དེ་ཧུར་བསྡད་ཆོག་པ་ཕ་ཤི་ཡོང་། དེ་ནས་མི་བ་ར་ན་དེ་མ་དེ་ཚོ་ས་ལ་མ་བྱུང་ཡོང་ཡ་ཤི་དེ་ནས་བཟུང་ནས་དཔེ་ཅི་ལ་ཅི་འདུག་ག་ཞི་བ་ཞིག་དེ་ནེ་འགྲོ་ད་ཟེར་དེ་དེ་ཤི་དེ་ག་འགན་འཁྲི་བཟོ་ན་བཟོ་ཆོག་རེད། དཔེ་མི་སྲིད་པ་ཡག་པོ་འདུག་ག་རེ་ཟེར་ན་འགན་འཁྲི་གི་རྒྱུ་ཆ་16་ནང་འདེམས་མི་འདུག་ཨ། དེ་ཚ་འདི་གི་སྤྱི་འཐུས་ཀྱིས། དེ་ནས་ད་དེ་ངས་ཀེ་ཤ་ར་ཟེར་མཁན་དེ་ཀེ་ཤ་ར་ཟེར་མཁན་དེ་བཞག་བཞག་འདུག་ཨ། ཏི་ཏི་ས་ར་ཟེར་མཁན་དེ་ཏི་ཏི་ཤ་ར་དང་ས་ར་དེ་ཚོ་གཅིག་པ་ཡིན་ཙང་དེ་ཏན་ཏན་གོང་དུ་པར་གྱི་ཐུག་ཆོག་དེ་མིན་འགྲོ་བྲལ་དེ་རེད། དེ་བྱ་བ་བསྡུས་པ་ནང་ལ་ཡོད་རེད། དེ་རེད། དེ་ཨ་ཤོ་བ་ཐ་དེ་ད་བཤད་མི་དགོས་བྱས། དེ་ནས་ཨུ་ཏུ་བ་ར་དེ་གསར་པ་ཡོད་རེད། དེ་ཚོ་དེ་ག་ཤི་ཨུ་ཏུ་བ་ར་དེ་ཤི་སྐད་གྲགས་ཆེན་པོ་རེད། ཤི་གལ་ཆེན་པོ་དཔེ་མི་སྲིད་པ། དེ་ནས་ཤི་དེ་ཡ་མཚན་ཅིག་བརྩི་གི་རེད། ཁོ་ཤི་ཡག་པོ་བཟོ་གི་རེད་མ་གཏོགས་ཤི་སྡུག་ཅག་གི་དུས་ཤི་འདྲ་བ་དང་ནད་འགོས་ཡོང་བ་འདྲ་དྲི་མ་ངན་པ་བྱས་དེ་ཚོ་བཟོ་རྒྱུ་མེད། ད་ཤི་དྲི་མ་ཞིམ་པོ་ཡོད་ན་ཤི་གཅིག་གི་ཤི་ཏོག་དེ་དང་ང་ཚོ་ཙན་དན་དཀར་དམར་དུ་ཟེར་དེ་ནི་མི་ལྷག་ཡོད་གི་འདུག་བ། འོ་དེ་ཚོ་ལ་ལྟ་ན་ཡང་ཁོ་དཔེ་ཡག་པོ་འདུག་དེ་ནས་དེ་གཅིག་གཅིག་དེ་ཚོ་དེ་ག་ལ་ནེ་འགྲོ་ད་གི་སྤྱི་འཐུས་གཅིག་ དེ་ནས་ཨུ་ཏུ་བ་ར་གི་སྤྱི་འཐུས་18། དེ་ཚོ་ག་རེ་བཟོ་ན་འགྲིག་གི་འདུག་དྲན་གི་འདུག་ད་ང་ཚོ་བོད་ལ་སྟག་ལྤགས་བཟོ་གི་རེད་ཟེར། སྟག་ལྤགས་གི་མིང་གི་ནང་འགྲོ་དེ་ནས་གཞན་པ་དེ་ནས་བཤད་ཡོང་དུས། ད་འདི་ཚོ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ནང་གཅིག་ག་རེ་ཟེར་ན། ཤིང་མྱ་ངན་མེད་དེ་ནི་སངས་རྒྱས་རྣམ་གཟིགས་དེ་ནས་སངས་རྒྱས་ས་གི་བྱང་ཆུབ་ཤིང་། སངས་རྒྱས་གཙུག་ཏོར་ཅན་སངས་རྒྱས་ས་ན་ཤིང་པད་མ་དཀར་པོ། མེ་ཏོག་པད་མ་དཀར་པོ་ཡོད་དེ་ས་གི་ཤིང་སྡོང་། དེ་ནས་སངས་རྒྱས་ཐམས་ཅད་གཤེགས་དེ་ནི། ད་བསྐལ་ཆེན་གྲངས་མེད་དང་པོ་དེ་རྣམ་གཟིགས་བྱས། བསྐལ་ཆེན་གྲངས་མེད་གཉིས་པ་གི་གཙུག་ཚོགས་ཡས་དེ་གཙུག་ཏོར་བྱས། བསྐལ་ཆེན་གྲངས་མེད་གསུམ་པ་དེ་ཐམས་ཅད་གཤེགས་ཟེར་དེ་ཤིང་སཱ་ལ་གི་དྲུང་དེ། རེད་བ། དེ་རེད་ཟེར། སཱ་ལ་ཟེར་མཁན་དེ་ད་གོང་དུ་ངས་རྟོགས་ཐུབ་ཡོད་དེ་པ་དེ་རེད། ཁོ་རང་ཚོ་དེ་རེད་ཟེར་ལབ་ཡོང་དུས། དེ་རེད། ཤིང་སཱ་ལ་ཅེས་དྲུང་དེ་བྱས། ད་ནི་སངས་རྒྱས་དེའི་གཞུག་གུ་ལ་སངས་རྒྱས་རྣམ་འདྲེན་བཞི་པ་ར་སྟོན་པ་ཤཱཀྱ་ཐུབ་པ་དེ་ཟེར་དུས་འཁོར་བ་འཇིག་དང་གསེར་དང་འོད་སྲུང་ཤཱཀྱ་ཐུབ་པ། འཁོར་བ་འཇིག་དང་གསེར་དང་འོད་སྲུང་ཤཱཀྱ་ཐུབ་པ་བཞི་དེ་འཁོར་བ་འཇིག་དེ་ཤིང་། དེ་ནས་ཤིང་ལེབ་དྲུང་དེ་རེད་འདུག་ཟེར། ད་གོང་ད་ངས་གོང་དུ་བཤད་དེ་ཡོད་དེ་ཀ་ཤ་རེད་ཟེར་དེ་མིན་འགྲོ། དེ་ནས་ཨུ་ཏུ་བ་ར་བྱས་སངས་རྒྱས་གསེར་ཐུབ་དེ། དེ་ཚོ་དེ་ཀ་འགན་འཁྲི་གི་རྒྱུ་ཆ་དེ་སངས་རྒྱས་ཨུ་ཏུ་བ་ར་རྙེད་ན་འོ་ད་ག་འགྲིག་གི་འདུག་དྲན་པར་གོ་ཁོང་འདུག་བ། དེ་ནས་ནཻ་རོ་དྷ་གི་ཤིང་དེ། དྲུང་དེ་ལ་སངས་རྒྱས་འོད་སྲུང་དེ་ཤིང་ནཻ་རོ་དྷ་གི་དྲུང་ལ་སངས་རྒྱས་པ་རེད་ཟེར་བ་དང་འཁྲུངས་ས་འོ་ཤིང་ནཻ་རོ་དྷ་གི་དྲུང་ལ་འཁྲུངས་རེད་ཟེར་དེ་རེད། ང་ཚོ་གི་པཱ་ལགས་ཞྭ་ཡ་གང་ཅི་ཟེར་སངས་རྒྱས་ཤཱཀྱ་ཐུབ་པ་དེ། འདི་ནི་བྱ་བ་འདི་པ་དེ་ནི་ཤཱཀྱ་ཐུབ་པ་དེ། དེ་ནས་བྱང་ཆུབ་ཤིང་གི་དྲུང་ལ་འཁྲུངས་པ་རེད། སོ་བོ་དེ་རྗེས་རེད་ཟེར་ལབ་དུས་དེ། དེ་ནས་ལུམ་བི་ནི་ཚལ་དེ་ལ་ཤིང་པཱ་ལགས་ཞྭ་ཟེར། པཱ་ལགས་ཞྭ་ཟེར་གོང་དུ་གཏོགས་བཞག་ཡོད་པ་དཔེ་སྐད་གྲགས་ཆེན་པོ་དེ། འོ་དེ་ནི་དཔེ་གལ་ཆེན་པོ་རེད་དེ་འདུག་ཟེར། ད་དེ་གི་ང་དེ་ལ་དེ་ཡོད་ས་རེད་དྲན་གི་འདུག་མ་གཏོགས་གཞན་དག་ཡིན་ན་ཅི་ཅི་མ་སོང་། ག་རེ་ཟེར་ན་ང་ཚོ་གི་དཔེ་ཆ་ནང་ཡོད་ཁོ་པཱ་ལགས་ཞྭ་གི་ཡན་ག་ལ་འཇུ་ནས་ཤིང་གླ་ཤ་ཟེར་དེ། པཱ་ལགས་ཞྭ་དང་གླ་ཤ་གཉིས་དེ་གཅིག་པ་ཡིན་མིན་ཅི་མ་ཤེས། ད་ང་ཚོ་དཔེ་ཆ་ཁ་ཤས་ནང་པཱ་ལགས་ཞྭ་ཁ་ཤས་ནང་ལོགས་ལ་ཤིང་གླ་ཤ་ཟེར་ཡོད་རེད་ཁོ། འོ་དེ་ཡན་ག་ལ་འཇུ་ནས་དེ་ནས་སངས་རྒྱས་འཁྲུངས་ར་ཞིག་ཡོད་བ། ད་དེ་ཚོ་དང་ངས་ད་ག་ཟེ་ཞག་ཤུལ་ཞིག་ཡོད་པ་ཡིན། དེ་ནས་དེ་ཤེས་དགོས་པའི་རྒྱུ་མཚན་འདྲ་གཅིག་ག་རེ་ཟེར་འགན་འཁྲི་མདོ་དེ་གི་འདི་ཚོ་མ་གཏོགས་བཟོ་མི་ཆོག་དོན་དོན་འདྲ་བཟོ་ཡོང་ད་དེ་ཁྱད་མཚར་ཞིག་འདུག་གོ། དེ་ནས་གཞན་དེ་བཟོ་ན་གཞན་དག་གི་བཟོ་ན་འགྲིག་གི་མ་རེད། ཡིན་གཅིག་མིན་གཉིས་དེ་ནས་དེ་གི་བཟོ་དགོས་འདུག་འདུག་འདུག་བཟོ་གི་འདུག་བ། ད་དེ་ནས་བྱ་བ་འདི་བར་དུ་དེ་གཉིས་ཀྱི་འགྲེལ་བཤད་མང་པོ་ཡོད་པའི་ལྔ་པ་དང་དྲུག་པ་དང་བདུན་པ་བརྒྱད་པ་ཚང་མ་ཡོད་ཟེར། ཚང་མ་དེ་བཟོ་ནས་གང་ལྟར་ཡིན་ན་ད་ཅི་ཚད་ལ་ཅི་གས་མི་འདུག་དེ་ཡིན་ཙང་ངས་དེ་བྱེད་གི་མེད་རེད་བ། ཡིན་ན་ད་འདི་གི་འདི་ལ་འབད་དེ་བྱ་ཟེར་ནས་ཁོ་ཤིང་གི་རྒྱུ་ཆ་དེ་ཚོ་དེ། དེ་ལ་ངས་ཀྱི་གལ་ཆེན་པོ་འདྲ་ཞིག་ཐོགས་སོང་། ད་དེ་ད་ང་ཚོ་ལག་ལེན་ལ་བསྟར་གི་ར། ལག་ལེན་ལ་བསྟར་ཡོང་དུས་ག་དེ་ག་ནས་ཡིན་ན་དྲན་ནས་རེད་བ། དེ་ནང་ག་རེ་རེད་ཟེར་ན། འགན་འཁྲི་མདོ་དེའི་ནང་ལོགས་དེ་ལ་རྒྱུ་ཆ་དེ་ཚོ་དེ། ག་རེ་ཟེར་ན་མདོ་ནང་ཅི་འདྲ་བ་བྱེ་བྲག་དེ་ནི་ཅི་ཡིན་ཟེར་དེ་ནས། འོ་དེ་རེད། ད་རྩ་བ་དེ་འདི་རེད་འདུག་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འབྱོར་བ་ལྡན་པའི་ཤིང་རྣམས་ནི། རབ་ཏུ་འབད་དེ་བརྟག་པར་བྱ། ཙན་དན་བིལ་བ་པཱ་ལ་ཤ། ཨ་ཤྭ་ཐ་དང་ཙན་དན་མ། ཛ་ཏ་ཏ་ལ་ཀི་ཤི་ཀ། ཤི་ཤ་བྷ་དང་ཏ་མ་ལ། ཨ་མར་ཏ་བུ་ཤི་རི་ར། ཏི་ཏི་ས་ར་ཨ་ཤོ་ཀ་ཟེར། ང་ཚོ་བོད་པའི་ཀི་ཏི་ས་ར་ན་ཅི་ཟེར་ལ་ཡིན་ལ། ཨ་ཤོ་ཀ་ཟེར། འདི་དག་ཐམས་ཅད་མེད་ན་ཡང་ཟེར། འདི་ནི་ཡིད་ན་ཟེར་ལ་ཡིན། མེད་ན་ཡང་འོད་ཟེར་ལས་ནི་འབད་དེ་བྱ་ཟེར། རྒྱལ་པོ་འབད་པས་ཐམས་ཅད་དུ། འདི་དག་མེད་ན་མི་བྱ་བ་ཟེར་བ་ད་ལྟའི་རྙོག་དྲ་དེ་རེད། འབད་པས་ཐམས་ཅད་དུ་འདི་དག་མེད་ན་མི་བྱ་བ་ཡིན་ན་དེ་ནི་ཨུ་ཏུ་བ་ར་དང་། དེ་ནས་ནཻ་རོ་དྷ་དེ་ཚོ་འགྲིག་གི་མི་འདུག་དེ་མ་འདུག་ན་དེ་གའི་རྡོ་རྗེ་སློབ་དཔོན་བྱ་བ་ཀུན་ལས་བཏུས་པ་དེ་ཚོ་སླེབས་ཀྱི་འདུག་འོ་མ་ན་དེ་མདོ་དེ་འགའ་རེད། དེ་མདོ་དེ་མདོ་འདི་རྣམ་པར་དག་མི་དག་དེ་ཧ་གོ་མི་འདུག་ད་ནང་བཞིན་ང་ཚོ་ལག་ལེན་བསྟར་གྱི་དེ་འདི་བལྟ་དགོས་གོ། བྱ་བ་དེ་པ་དེ་ཚོ་སྐད་ཆ་དེ་བལྟ་དགོས་མ་ཡིན་ན་རྒན་པ་ཁ་ཤས་ཀྱི་འགན་འཁྲི་དེ་དཔེ་རྗེས་འཇུག་ཕེ་རེ་དཔེ་ནི་གོ་གོ་ར་བཟོ་ཀྱང་འདུག་གོ་གོ་ཟེར་རིག་རིག་ན་བཟོ་ཀྱང་འདུག་གོ། ཨོ་དེ་ང་ཚོ་གི་དེ་ནི་ང་ཚོ་ཤེས་རྟོགས་རིག་ནང་བཞིན་གི་ད་དེ་ཚེ་དང་པོ་མ་ཅིག་དྲི་ཅིག་རྗེས་འཇུག་ཕན་ནི་སུ་ཚང་མ་དེ་ཚོ་ད་དེ་ག་ལ་གོ་ཁྱད་མཚར་ཞེ་པོ་བྱས་དེ་འདུག་དེ་དེ་ཚོ་དེ་ཕལ་ཆེར་བྱ་བ་འདི་པ་དང་རྡོ་རྗེ་སློབ་དཔོན་གྱི་བྱ་བ་ཀུན་ལས་བཏུས་པ་དེ་ཚོ་ལ་ཁུངས་ཆ་བཟོ་བཞག་མེད་འགྲོ་དྲན་དོགས་པ་ན་ཡིན་འདུག་མ་གཏོགས། ངའི་འགན་འཁྲི་ཁ་ཤས་དེ་ནས་པར་རོགས་སུ་དྲ་ཐོག་ལ་བཞག་ཡོང་འདུག་དེ་ཚོ་ངས་པར་ཚོས་ཉར་དེ། དེ་ཚོ་དེ་ཁུངས་དེ་ག་རེ་ཡིན་ན་ད་དེ་བཟོ་ན་ཁོ་ཚང་མ་ ཁྱད་མཚར་ཞེ་པོ་ཡོད་རེད། ད་རྡོ་རྗེ་སློབ་དཔོན་བྱ་བ་ཀུན་ལས་བཏུས་པ་ནང་བཞིན་བཟོ་དགོས་ན་དེ་ནས་དཔེ་ཚད་ལས་བརྒལ་བ། རིང་པོ་ཞེ་པོ་དེ་ནས་དཔེ་མི་ལྔ་དྲུག་དྲུག་དེ་གི་དེ་ནས་ཁུར་དགོས་ས་སོ་སོ་དེ་ནས་རིང་པོ་དེ་ནས་འདུག་གོ། འོ་དེ་ཚོ་དེ་ག་དེ་ག་ནས་ཡིན་ན་དེ་ད་དེ་ཚོ་དེ་ལ་ངས་གི་ཤེས་རྒྱས་གལ་མེད་དེ་དེ་བསམ་བློ་གཏོང་དགོས་འདུག་ང་ཚོ་བོད་ལ་ཡོངས་གྲགས་གི་འགན་འཁྲི་གི་མདོ་ལ་ཁུངས་ཆགས་ནས་བཟོ་དེ་དེ་ག་ལ་དེ་ནས་འདུག་ཟེར་དེ་རེད། དེ་ནས་བཟོ་དེ་ག་ད་ང་ཚོ་གི་འགན་འཁྲི་སྐོར་དེ་ངས་ད་དེ་ཚོ་ཞིག་གི་ཕལ་ཆེར་འགྲིག་གི་མེད་འགྲོ་དྲན་རུ་གོ། དེ་ནས་ཞུས་ན་དུ་ད་འགན་འཁྲི་གི་དུས་ཀྱི་མདོ་ཡོད་དེ་ལ་བོད་སུ་གོ་གི་འགྲེལ་བཤད་རྒྱག་པ་ཞིག་མཐོང་མ་སོང་། མཁས་པ་དེ་ཚོ་ད་དེ་ཁོ་ཕྱི་ཚེས་24་དེ་ཕར་དགོངས་བཞེས་རྒྱག་དགོས་འདུག་གོ། དེ་ཡག་གི་དེ་ཞིག་ཚང་མ་རྒྱག་ནས་ག་དེ་འཁྲུལ་ཤོར་ནས་དེ་གི་རྒྱག་མི་ཕོད་པའི་མེད་འགྲོ། སུ་གོ་རྒྱག་མི་འདུག་དེ་ནས་རྗེས་མ་ལ་དེ་རྒྱག་དགེ་ལས་ན་ཞུ་ན་ངས་འགན་འཁྲི་གི་བསྡུས་པའི་གི་དུས་ཚོད་གི་འགན་འཁྲི་དུས་ཀྱི་མདོ་ཟེར་གྱི་ཡོད། ད་དེ་དཔེ་མེད་ཅིག་ཡ་མཚན་ཞིག་རེད་ཁོ། ཐ་མ་གི་དྲི་རྟགས་ལ་ལྟ་ནས་འགན་འཁྲི་ག་ཚད་བསྡུ་དགོས་འདི་ནས་བཀའ་ལ་དེ་ཚོ་ད་ངས་ནས་བཟུང་དེ་ཚོ་དཔེ་ཡག་དེ་ཚོ་འདི་བ་ཉམས་ལེན་བཟོ་ངེས་ནི་དེ་ཧ་ཤེས་ན་ཡག་པོ་ཡོད་ས་རེད། ག་རེ་ཟེར་ན་དེ་དེ་ཚོ་ལ་ཚན་རིག་དང་དེ་ཚོ་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་ཁེལ་ཡོད་མ་ད་དེ་དེ་ཚོ་མང་པོ་ལྟ་ས་ཡོད་ར་ཁོ། མཉེན་ཆས་དེ་ནས་ཡོད་རེད་ཁོ། ཉི་མ་ག་དུས་ཤར་དུ་ལྟ་ནས་དེ་ནས་འོ་ཕྱི་ཚེས་1་དང་ཕྱེད་ཀ་ཡར་འགྲོ་ན་དེ་ཁོ་ཤར་རི་དང་པོ་ཤར་གྱི་ཏག་ཏག་ཁེལ་ཡོང་རེད། ཤར་རི་དང་པོ་དེ་ལ་ནམ་མཁའ་ལ་ཅིག་སྔོ་ཤ་ན་ཏོག་ཙམ་མ་གཏོགས་གསལ་པོ་ཞིག་ཧ་གོ་བ་མ་རེད་ཁོ། དེ་ཕྱི་ཚེས་ཕྱེད་ཀ་ཅིག་དེ་ནས་ཤར་རི་བར་པ་དེ་ལ་དེ་ནས་ཧ་གོ་གི་རེད། ངས་ཆེན་པོ་ན་ཧ་གོ་བ་རེད་ཁོ། སྐར་མའི་རིང་དུ་ཏོག་ཙམ་ཉག་ནས། དེ་ནས་ཤར་རི་སེ་རི་རེད་པས་ཉི་མ་ཤར་ས་ཕྱོགས་ནང་ཏོག་ཙམ་སེ་ཤ་ན་ཏོག་ཙམ་ཆགས་ཡོང་རེད། དེ་ཕྱི་ཚེས་ཕྱེད་ཀ་འགྲོ་སོང་ན་དེ་ནས་མ་ཤ་ཆགས་ཡོད་རེད། དེ་ནས་སྐར་མ་དེ་ཚོ་མེད་ས་རེད་ཁོ། མེད། ཕལ་ཆེར་མེད་མེད། ད་སྐར་མ་པ་སངས་དང་དེ་ནས་སྐར་མ་ཕུར་བུ་དེ་ཚོ་དེ། ད་ང་ཚོ་གཟའ་གི་དེ་སྐྱེ་བ་ང་ཚོ་གཟའ་གི་དེ་ཚོ་གཟའ་དེ་དེ་ཚོ་དེ་རེད་ཐོག་དེ་ནས་མི་གཞན་དག་ཚོ་ཚང་མ་དེ་ནོར་འགྲོ་རེད། འོ་དེ་ནས་རེད། ད་འདི་ཚོ་ལ་དུས་ཚོད་དགོས་ནས་དབྱར་ཁ་དང་དགུན་ཁ་དེ་ཚོ་ལ་ཉི་མ་ཤར་སྔ་ཤར་ཡས་འདི་ག་ལ་ཨ་ནི་ཡི་གེ་ལ་ཤར་རི་ཤར་སྔ་ཤར་ཆགས་འགྲོ་རེད་ཁོ། ཉི་མ་ལ་འོད་ཆེ་ཆུང་ཡོད་མ་རེད། དེ་ཡིན་ན་ཉི་མ་ཤར་སྔ་ཤར་ཡོད་རེད་བ། དེ་གི་ཡོད་ནས་ཤར་རི་ལ་ཡར་མི་འཐེན་འགྲོ་ར་ཁོ། དེ་ནས་རེད། ད་ཉིན་མཚན་སྙོམས་པའི་སྐབས་ན་ཡིན་ན་ཁོ། ཉིན་མོ་ཆུ་ཚོད་12། ཉིན་མོ་ཆུ་ཚོད་12་མཚན་མོ་ཆུ་ཚོད་12་བཟོ་ཡོད་དེ་ག་ལ་ཡོད་དེ། རྩིས་རྒྱག་བདེ་བོ་ཞེ་པོ་ཅིག་ཡོད་ར་ཁོ། ད་ཐོ་རངས་ཤར་རི་ག་དེ་ཤར་གྱི་དེ་བརྩི་ན་དེ་གི་ཕྱེད་ཀ་དེ་ཏག་ཏག་དེ་ཕ་གི་ཉི་མ་ནུབ་ཚར་ན་ཡོད་ད་དུས། དཔེར་ན་ཤར་རི་དང་པོ་ཤར་དེ་ག་ལ་ཨ་ནི་ག་རེ་ཟེར་ན་ཉིན་མོ་དེ་གི་དེ་བརྩི་ན་ཉིན་མོ་དེ་གི་མ་མཐའ་དེ་མི་དེ་དམར་རི་ཉི་མ་མར་ནུབ་ནས། དམར་ཐག་ཆད་ཚར་བ་མ་ཟད་ང་ཚོ་དཔེ་ཆ་ཁ་ཤས་ནང་མ་ཉི་མ་དམར་ཐག་ཆད་ཚར་རེད་ཟེར་ལ་དེ་དེ་འགྲིག་གི་མ་རེད། དེ་ཡིན་ན་ཕ་གི་ལ་ཞོགས་ཀས་ལ་ཉི་མ་དམར་ཐག་ཆད་དེ་ག་ལ་བཞག་གི་རེད། ཉི་མ་དམར་པོ་དེ་མ་ཡོང་བས་དེ་ཤར་རི་ཚེ་རིང་གི་མཐའ་དེ་ལ་བཞག་གི་རེད། དེ་ནས་ཏག་ཏག་རེད་མ་སོང་། ཤར་རི་དང་པོ་ཤར་གྱི་དེ་ཉིན་མོ་དེ་དང་པོ་ཡིན་པ་འདི་བའི་ལུགས་ལ། སྤྱིར་བཏང་གི་འདི་རྩིས་ལ་དེ་དཀའ་ལས་ཁག་པོ་རེད་ཁོ། དེ་ཚེ་དེ་འདི་ནང་དྲི་བ་མི་ཞིག་ཁ་ཚོན་ངོ་མ་གཅིག་ལས་སུ་བྲལ་སོང་། དེ་ཞིབ་ཆ་ཚ་བོ་ཅིག་ཞིབ་དགོས་ངེས་ན་ཡོད་རེད་ཁོ། དུས་ཚོད་24་ལ་ཕར། དུམ་བུ་24་ལ་བགོས་ནས་ཁོ་ཉི་མ་མ་ཤར་ཤར་དུ་བརྒྱད་ཆ་བརྒྱད་ཆ་ཤར། གུས་ཚོད་མ་ཡོང་བཞི་ཆ་བརྒྱད་ཆ་ལས་ཟེར་ལབ་ཚུལ་དུ་རོ། སྐར་མ་ཤར་བ་དང་ཅིག་སྐད་ཆ་མང་པོ་ཡོད། ད་དེ་ལ་འདུལ་བ་ནང་ལ་གསལ་པོ་ཡོད་ར། རྣམ་འབྱེད་ནང་ལོགས་ལ། དེ་བཟོ་དུས་ག་ལ། དེ་ནས་ཉི་མ་དམར་ཐག་ཆད་དུས་ག་ལ་ཚེ་དེའི་ཉིན་མོ་དེ་གི་མཐའ་མ་ཡིན་ཟེར། དཔེར་ན་ཚེས་པ་15་འདྲ་ཞིག་གསོ་སྦྱོང་ཚོགས་ཀྱི་ཡིན་ན་མགོ་ཚོ་ཡ་དེ་ཡི་གེ་ལ་ཤར་རི་ཤར་དུས་ག་ལ་བཞག་ན་འདུག་དེ་འོ་དེ་ནས་ཤར་རི་སྔོ་རི་མཇུག་མ་གྲུབ་པ་དེ་ལ་བཞག་གི་རེད་ཁོ། དེ་གཅིག་པ་གཅིག་རྐྱང་རེད། དེ་མ་བཞག་ན་ཁོ་ག་དུས་ཡིན་ན་ཉིན་མོ་ཐུ་བ་ཆགས་འགྲོ། དེ་ནས་ཉིན་མཚན་སྙོམས་པའི་སྐབས་ཤིག་མེད་འགྲོ་རེད། དེ་རིག་པ་དེ་གི་གནས་སྒོ་རེད། དེ་བཟོ་དུས་ག་ལ་ནམ་མཁའ་ཤར་གས་ག་ཚད་འདྲ་ཆགས་ནས་ཉིན་མོ་བརྩི་ན་དགུན་ཟླ་ལ་དེ་མེད་ནས་ག་ཟེར་ན་ཉི་མ་མེད་འགྲོ་བ་ཅིག་དམར་པོ་དེ་ཚོ་མེད་ནས་ཕ་གི་ཏོག་ཙམ་ཤར་ཤར་འདྲ་ཅིག་ཆགས་འགྲོ། ཉི་མ་ནུབ་དེ་ཚོ་ལ་འོ་དེ་ཤར་ཐག་ནས་མར་ཆད་ནས་འོ་དེ་མ་རེད་བར་དུ་ལ་དེ་ནས་དེ་བཟོ་གི་རེད། ཉིན་མོ་དེ་གི་ཁུག་ཏུ་བརྩི་གི་རེད། འོ་དེ་ནས་རེད། ད་དེ་འདི་ཙོག་ཅིག་ཡིན། དེ་ནས་གོ་བདེ་བའི་ཆེད་དུ་དེ་ནས་ཕ། ད་ངས་གི་འདི་དེ་རིང་ངས་གི་འདི་འཕྲུལ་དེབ་ཅིག་བཟོས་རེད། དེ་ནས་པར་བརྒྱབ་ནས་ཕར་གཏོང་བཞག་ཡས། རྣམ་པ་ཚོ་ལ་འཕྲུལ་དེབ་དེ་ཕར་ཕེབས་ཡོང་། དེ་ནས་རིན་པོ་ཆེ་གི་འཕྲུལ་དེབ་ཐོག་ལ་འདི་སྒྲ་སྒོར་བཟོ་ཡོད་དེ་ག་ལ་འཕྲུལ་དེབ་ཐོག་ལ་མཉམ་དུ་བཞག་ནས་ཚང་མ་གི་རྗེས་མ་ལ་ཡོང་རྒྱུ་ཡོང་རྒྱུ་ཉན་དེ་ཆོག་རེད་ཟེར། འོ་དེ་ནས་ཞེ་གི་བཀའ་དྲིན་ཆེ། འོ་འདི་ཤི་དེ་ཚོ་དེ་ང་ཚོ་བོད་ཀྱི་འདུལ་བ་འཛིན་པ་སོགས་ཟེར་གྱི་མི་འདུག་འདི་བའི་འགྲེལ་བ་དེ་ཚོ་གི་དེ་ནས་ཅིག་ཡོད་ས་ཡོད་ས་མི་ནག་ནག་ཉུང་ན་ཅོག་ཅོག་རེད་མ་གཏོགས་ཤི་རེ་རེ་དུ་བྱ་ནས་བཤད་འོ་ཅིག་དེ་ནི་ང་ཚོ་ཡོད་གྲོགས་མེད་དེ་ཡིན་ཙང་མཐོང་མ་སོང་། ཅིག་བྱས་ན་མ་མཐོང་། ལྗོངས་ཕེབས་དབང་པོ་སློབ་པའི་ཞིག་མ་མཐོང་ཞིག་མེད་མ་གི་ཟེར། ངས་མ་མཐོང་བ་དེ་ནས་ཡས་ན་ཅི་ཞིག་དེ་གོ་རྒྱུ་ཚོར་རྒྱུ་ཅི་མི་འདུག་ད་ང་ཡི་ཟེར་ངས་དེ་ནས་མང་པོ་བཤད་དེ་སྐྲག་དེ་ངས་དེ་ནས་འདུག་དེ། དེ་ཚོ་ཅི་ཐོག་གི་ཞིག་གས་མ་འདུག་དེ་གི་ངས་གི་མི་སེར་དཀའ་ལས་ཀྱི་རྒྱ་ནས་ཕྱི་ཏོ་ང་ཚོ་སྔ་མ་ཡི་ནོར་གྱི་ཡུལ་དེ་གི་དེ་ཚོ་དེ་བཤད་དེ་ར་མ་དེ་ད་ཚང་མ་ཧ་གོ་དེ་ད་དེ་དེ་ནས་ན་ཞིག་ར་ངས་མ་ངས་ཞིག་རེད་མ་གཏོགས་དེ་ག་ཞིག་རེད་བ། དེ་ཚོ་དེ་ག་ནོར་གྱི་ཡུལ་གྲགས་མེད་ཀྱི་དོ། ནོར་གྱི་གསལ་བོ་མེད་ར་དེ་ཚོ་གསལ་བོ་བཟོ་དགོས་པ། ནོར་གྱི་ནོར་ཡོད་ཀྱི་དེ་ཚོ་ཕར་ནོར་སེལ་དགོས་པ། ད་དེ་ང་ཚོ་ལས་ཀ་དེ་ར་འདྲ་དེ་ར་འདྲ་མ་དེ་དེ་ཚོ་དཔེ་ཆ་གསར་པ་བཙོག་གས་གས་ཡོད་མ་རེད། ཁ་ཤས་དེ་ཚོ་དང་ཡིན་ནའི་པོ་མ་ནའི་པོ་པེ་པོ་དང་ཐུ་པོ་བཟོ་ནས་ཅི་ཅི་ཅི་ཨོ་མ་ཡི་ཅི་ཅི་མཛད་ཡི་གཉིས་ཟིན་ཚང་མ་པོ་ཡོད་གོ། སོ་སོ་ཐུན་མོང་མ་ཡིན་པའི་གར་བྱེད་དུས་ཕལ་ཆེར་མེད་རེད་ད། ཤོག་བརྒྱ་ཆ་100་ན་ཕན་ནས་བརྒྱ་ཆ་1་ཁྲིད་ཡས་མེད་སོ་སོ་ཐུན་མོང་མ་ཡིན་པ་ཅིག་ངས་དེ་ནས་བྲལ་དེ་རེད། དེ་ཚོ་དེ་ག་ནོར་གྱི་ང་ཚོ་དོགས་པ་ཡོད་ས་དེ་ཚོ་གསལ་བོ་བཟོ། དེ་ཁྲིད་དགོས་འདུག་ཡིན་གཅིག་མིན་གཉིས་དེ་ཁྲིད་དགོས་འདུག་ཨོ་དེ་ཡིན་ཙང་ང་མིན་དེ་ཡིན་ཙང་ངས་གི་དེ་ཅོ་ཅི་ཟེར་དེ་ནོར་གྱི་གི་ཡིན་ཟེར་རྒྱུ་མང་པོ་མ་ཡིན་ངེས་རེད་འདུག་མ་ཡིན་ངེས་དེ་དྲི། ནོར་གྱི་ཡིན་ཟེར་ཡས་རེད་འདུག་ན་ཁུངས་ལུང་བཤད་མ་ཐུབ་ནས་དེ་ཁུངས་ལུང་ཕར་བཤད། འདི་རེད་དེ་འདུག་ཟེར། དཔེར་ན་ཁ་ཚོ་ཚི་ཤི་གི་ལས་འདི་ག་ལ་ཡག་དེ་ཚོ་ཕག་ནས་ལས་དགོས་ཟེར་དེ། འོ་དེ་ལྟ་བུ་དེ་ནས་བཟུང་ནས་དེ་ནས་ཅོ་ཅོ་གི་ངའི་མིང་དེ་ཡིན། དེ་ཚོ་འདི་ག་ལ་རིན་པོ་ཆེ་གོ་ད་ང་ལ་རེ་བ་གནང་བཞིན་དེ་དེ་ནས་གི་ཡིད་ཆེས་རེད་དྲན་གི། དེ་ང་རོགས་ལྷག་བསམ་རྣམ་དག་བཟོ་ནས་འདི་ཚོ་ལ་ང་རྒྱལ་སྤོ་ཚོགས་ཀྱི་མེད། ཁོ་ག་རེ་ཟེར་ན་ཕལ་སེ་ཡས། ག་རེ་ཟེར་མ་རྟོགས་པ་དང་ལོག་པར་རྟོག་པ་དེ་དེ་སེལ་དགོས་པ་དེ་ང་ཚོ་སློབ་སྦྱོང་ཡིན་ངེས་གི། དེ་ནས་སློབ་སྦྱོང་ག་ཚད་ཡིན་ན་དེ་ཚོ་གི་བཟོ་ཐུབ་ར། ཁོ་སློབ་སྦྱོང་ཚད་མཐོན་པོ་ག་ཚད་ཡིན་ན་དེ་ཚོ་བཟོ་ཐུབ་རེད། དེ་ཚོ་དེ་ག་ལ། ཨ་རེ་ཅོག་སེ་འཇོན་མ་ཟེར་བ་ནང་བཞིན་སོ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 ་ནས་སེ་གི་བལྟས་ཐུབ་དགོས་འདུག་དེ་ཚོ་བསྡད་ཁྲིད་ན་འདྲ། ཚན་རིག་སྐོར་འདྲ་ཁྲིད་ན་འདྲ། སྤྱི་ཚོགས་ནང་ཁོ་གསལ་བོ་བཟོ་བ་དང་ལྟ། མ་རྟོགས་པ་དང་ལོག་པར་རྟོག་པ་དེ་ཚོ་དེ་ཕར་འཇོག་དང་ལྟ་དགོས་འདུག་འོ་དེ་གི་ཆེད་དུ་ཡིན་མ་གཏོགས་གཞན་འདི་དཀའ་ལས་རྒྱག་གི་ཞིག་གལ་མི་འདུག་ཨ། ཨོ། ནོར་གྱི་ང་ཚོ་ཚོ་ཁྲིད་ནོ་ཡས་དེ་ཡི་དེ་ཚོ་ནོར་གྱི་ཁོ་དེ་ག་རོ་དེ་ཚང་མ་གི་ཆེ། བློ་ལ་ཤོག་པར་ཞིག་གདང་བློ་ལ་ཡས་དེ་ནས་དེ་ཚོ་ནི་ཆི་མ་ན་རེད་དེ་རེད་གོ། དེ་འདྲ་ངེས་ནས་བཟོ་ན་ནི་ཤི་དེ་ཚོ་གི་ཁྲིད་ལ་མང་པོ་འགྲོ་ས་རེད་དེ་ཧ་གོ་ཤེས་མ་གོ་ཉུང་ཉུང་ཁོ་ར་སོག་མ་རེད་གོ། ང་ཚོ་བོད་པ་དེ་ལུས་སྲོག་དེ་དཔེ་ཆ་ནང་ཅི་འདུག་ད་དེ། བློ་ངོ་ལ་དེ་ཤི་ན་ཤ་དེ་རེད་མ་རེད་ཅོག་ཅོག་མི་དེ་གི་ཚུན་ཚོད་ན་བཟོ་ཐབས་མ་ལྟ་ཞིག་མ་གཏོགས་དངོས་གནས་བྱུང་ན་དེ་དངོས་ལ་ཕ་གཞི་དངོས་པོ་ལ་ཕ་དཔེ་ཆ་ནང་བཤད་ཡི་དེ་དང་གཞི་དངོས་པོ་གཉིས་ར་སྤྲད་གི་མི་འདུག་དེ་ར་སྤྲད་དགོས་འདུག་དེ་ར་འདི་ར། འོ་དེ་གི་ཆེད་དུ་བཤད་ཆོག་པ་ཡིན་ཟེར། བཀའ་དྲིན་ཆེ། འོ་རྣམ་པ་ཚོ་གི་དེ་ཁོ་ར་ཁོ་ར་ང་རྒྱལ་ཞིག་གི་དེ་ངས་ཅིག་ངས་ཉིན་ཅིག་ཟེར་དེ་དེ་གྲལ་དེ་ན་སྡོད་རྒྱུ་རེད་ད། ངས་དངོས་གནས་དྲང་གནས་ང་རྒྱལ་མེད། འདི་དངོས་གནས་དྲང་གནས་ཡིན་མ་ཡིན་དེ། ངས་ཡིན་ན་ཚེ་དེ་ཕ་ཤི་ར་སྤྲད་གི་ར་མ་གཏོགས་དེ་གསལ་བོ་མ་བཟོ་ན། དེ་ནི་འཇོན་པོ་ན་བཟོ་ཕོ་ཚོ་ན་ཉན་ཡོད་ཉན་གི་མི་འདུག་ལྟ་ལྟ་གི་མི་འདུག་ཁོ། ལག་ལེན་ལ་ལྟ་གི་མི་འདུག་ང་ཚོ་བཤད་དེ་ཉོ་ལེ་བཟོ་བའི་ཆེད་རེད་མ་གཏོགས། ཅི་ཅི་ཉན་རོགས་ཅིག་ཟེར་སྐད་ཆ་མ་རེད་ད། ཉན་ཙམ་མ་རེད། ཉན་ནས་ཐོས་པའི་དགོས་པ་ཡོད། སྒྲུབ་པ་ཉོ་ལེ་གི་ཆེད་དུ་ཡིན་ཟེར་ནས་ལམ་རིམ་ཆེན་མོ་གསུངས་པ་ནང་བཞིན་གོ། འོ་དེ། ཐོས་པ་བཟོ་ཡི་དེ་ཤེས་པའི་ཆེད་རེད། ཤེས་པའི་དགོས་པ་ཡོད། དེ་ནི་སྒྲུབ་པ་ཉོ་ལེ་གི་ཆེད་དུ་རེད་ཟེར། འོ་དེ་དེ་གི་ཡིན། བཀའ་དྲིན་ཆེ།